ཆུ་སྐྱེས་མེ་ཏོག་བཀྲམ། རི་རབ་གླིང་བཞི་སྦྱིན་པ་འདི། མཎྜལ་བཟང་པོ་འདི་ཕུལ། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་། དུས་གསུམ་བདེ་གཤེགས་དགོངས་པ་རྟོགས་པ། སྲིད་པ་མི་འཁྲུལ་བའི་མི་གནས། ནམ་མཁའ་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟར་ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་དཔལ་རྒྱལ་བ་ཀརྨ་པ་རང་བྱུང་ཁྱབ་བདག་རིག་པའི་རྡོ་རྗེའི་ཞབས་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། ལགས་སོ། དེ་ནས་ད་ད་ཕྱིན་ཕལ་ཆེར་རྒྱལ་དབང་གོང་མའི་རྣམ་ཐར་བསྡུས་དོན་འདྲ་པོ་ཆོག་ཆོག་བྱས་ངས་མར་ཞུས་ཚར་རེད། ད་དེ་ནས་རྒྱལ་དབང་རིག་པ་རྡོ་རྗེ་གིས་ད་ཐུགས་སྲས་བུ་སློབ་ཚང་མའི་གི་ནང་ནས་དོན་བརྒྱུད་ཀྱི་བསྟན་པ་གཏད་ས་གཙོ་བོ་འགྲོ་དེ་ནི་ཀུན་གཟིགས་ཞྭ་དམར་རིན་པོ་ཆེ་ཡིན་པ་དེ་དཔེར་ན་རྒྱལ་དབང་རྡོ་རྗེ་འཆང་རང་གིས་ད་ད་གིན་ངས་གོང་དུ་ཞུ་ཞུས་རེད། ཁོང་ཨ་མི་རི་ཀར་ཕེབས་བྱས་ནས་ད་ལས་དོན་གཙོ་ཆེ་ཤོས་དེ་ཚར་ཡིན་གསུངས། དེ་འདྲའི་དངོས་གནས་དྲང་གནས་གསུངས་བྱུང་། དེ་རེད། དེ་ནས་དེ་མ་ཟད་དེ་ནས་རིན་པོ་ཆེ་ཁྲི་ཕེབས་སྐབས་ལ་གཟིགས་གནང་ད། དེ་ནས་དྭགས་བརྒྱུད་བསྟན་པའི་བདག་པོར་མངའ་གསོལ་ཞིང་། དགེ་ལེགས་ཤིས་པའི་མེ་ཏོག་འཐོར་བ་དང་ཟེར་བྱས་ནས་དྭགས་བརྒྱུད་བསྟན་པའི་བདག་པོར་མངའ་གསོལ་བ་ཡིན་ཟེར་སྐབས་དེ་དུས་རང་ནས་གསུངས་འདུག། དེ་རིན་པོ་ཆེ་བླ་མའི་རྣལ་འབྱོར་དེ་གི་པར་གཞུང་དེ་ལ་གཟིགས་དང་ཡང་དེ་ག་རང་གསུངས་ཡོད་རེད། འོ་ད་དེ་འདྲའི་གནད་འགག་མང་པོ་ཅིག་ཡོད་བསྡད་པ་རེད། དེ་ནས་རིན་པོ་ཆེ་སྐུ་གོང་མ་དེ་གས་ད་རྣམ་ཐར་སྐོར་གྱི་ཐུན་མིན་ང་རང་ཐུན་མོང་དང་ཐུན་མིན་ག་རེ་མཐོང་བའི་སྐོར་དེ་ན་ནིང་བཀའ་བློན་སྦུག་ལ་བསྡུས་བསྡུས་ཅིག་ཞུ་རྒྱུ་ཐོབ་སོང་། ཡིན་ནའི་མང་པོ་ཞུ་ཐུབ་མ་སོང་། གང་ཡིན་ཟེར་ན་སྐབས་དེ་དུས་དུས་ཚོད་དེ་དཔེ་མི་སྲིད་པ་གི་tight་ཞེ་པོ་ཅིག་འདུག། དེ་ནས་ཞུ་ཐུབ་མ་སོང་། གང་ལ་གང་འཚམ་ཅིག་ནས་ཞུས་པ་ཡིན། དེ་མང་ཆེ་བ་ཁྱེད་རྣམ་པས་མཁྱེན་བསྡད་པ་རེད། མི་མཁྱེན་བྱ་ཡི་གང་ཡོད་མ་རེད། མཁྱེན་པ་རེད། གཙོ་ཆེ་ཤོས་འདྲ་པོ་ཅིག་རིན་པོ་ཆེ་ཕྱག་ལས་དེ། དཔེར་ན་རྒྱལ་དབང་རིག་པའི་རྡོ་རྗེ་གིས་ལས་ཀའི་ཆ་ནས་ཆ་བཞག་ན་ཕྱག་ལས་མཐའ་སྐྱེལ་མ་ཐུབ་པ། ཐུགས་ཀྱི་དགོངས་པའི་གཏིང་ལ་ཡོད་བསྡད་པ་ཅིག་མཐའ་སྐྱེལ་མ་ཐུབ་པ་དེ་ག་རེ་ཆགས་འདུག་ཟེར་ན། ཨེ་ཤ་ཡའི་ཕྱོགས་ལ་བཀའ་འགྱུར་དེ་པར་སྐྱོན་གྲུབ། བསྟན་འགྱུར་དེ་པར་སྐྱོན་ནས་གནང་གྲུབ་ཡོད་མ་རེད། དེ་གནང་མ་གྲུབ་པ་དེ་རིན་པོ་ཆེ་ཞིང་ཕེབས་དེ་གས་བསྟན་འགྱུར་ཆ་ཚང་པར་སྐྱོན་དེ་ག་ས་ག་ལ་བཀྲམ་གནང་བྱས་ནས། དེ་ནས་བསྟན་འགྱུར་བཀྲམ་ཡས་དེ་རིན་པོ་ཆེ་གིས་ཡིད་བཞིན་ནོར་བུའི་དགོངས་བཞེད་དང་པོ་དེ་དེ་སྒྲུབ་གནང་བ་རེད། དེ་ཡིད་བཞིན་ནོར་བུ་དགུང་ལོ་16་གི་སྐབས་ནས་བཟུང་སྟེ་ཐུགས་ཀྱི་མཐིལ་ལ་ཡོད་བསྡད་པ་གཅིག་དེ། དེ་ནས་དེ་རེད། ད་ལྟ་ག་རེ་ཞུ། ཨོ་བཤད་གྲྭ་དེ་རེད། བཤད་གྲྭ་དེ་ཐུགས་ཀྱི་མཐིལ་ལ་ཡོད་རེད། པས་ང་ཚོ་ཆུང་དུས་རང་ནས་ཡིད་བཞིན་ནོར་བུ་ཡང་ནས་ཡང་དུ་བཀའ་གནང་གི་རེད། ཡིན་ན་ཡང་སྐབས་དེ་དུས་ཞབས་འཁོར་གྱི་ནང་ནས་བགྲེས་པ་ཚོ་བཤད་གྲྭ་ཟེར་མཁན་དེ་ལ་ཐུགས་ཞེ་དྲག་མཉེས་ཀྱི་མ་རེད། བཤད་གྲྭ་ཟེར་མཁན་དེ་ཐུགས་ཞེ་དྲག་མཉེས་ཀྱི་མ་རེད། ཁྱད་པར་དུ་བགྲེས་པ་ཚོ་དང་དེ་ནས་ཕྱག་མཛོད་སྐུ་ཞབས་ཐུགས་ཞེ་དྲག་མཉེས་ཀྱི་མ་རེད། ཕྱག་མཛོད་སྐུ་ཞབས་ཀྱིས་ཨ་ད་དེ་མི་དགོས་ལ་ཅ་ལག་རེད་ཟེར་ཡ། བཟློག་པ་བརྒྱབ་དེ་དེ་དགེ་ལུགས་པའི་ལུགས་སྲོལ་རེད་ཟེར་གྱི་རེད། ཁོ་རང་བཤད་སྟངས་དེ་ག་རང་རེད། བཟློག་པ་རྒྱག་ཡ་དེ་དགེ་ལུགས་པའི་ལུགས་སྲོལ་རེད། མི་ཤི་བོ་ཅིག་མགོ་ལ་བཟློག་པ་ག་འདྲ་ཞིག་རྒྱག་གི་ཡིན། དེ་ལ་ཅིག་ཆོ་ག་ཕྱག་ལེན་གནང་དགོས་རེད་ཟེར་ཡ་ཐུགས་བཞེད་དེ་ཡོད་རེད། ཡིད་བཞིན་ནོར་བུ་གི་འཕྲིན་ལས་ལྟ་མ་སོང་ན་ཆ་ཚང་ཅིག་ད་དེ་དགོངས་བཞེད་མ་འགྲུབ་པ་ཅིག་ཡོད་རེད། དེ་དུས་ནས་ཡོད་རེད། དེ་ཡིན་ན་ཡང་ཡིད་བཞིན་ནོར་བུ་ཕ་ཏ་ཕ་ཏ་ལ་སྤྲུལ་སྐུའི་སློབ་གྲྭ་བཙུགས་གནང་བ་རེད། དེ་ནས་འཇམ་དབྱངས་ཁང་བཙུགས་གནང་བ་རེད། དེ་ནས་དེ་རེད། ད་ཁ་སང་གང་ཡིན་གོ། རྡོ་རྗེ་གདན་ཚོགས་འདུའི་སྐབས་ལ་སློབ་དཔོན་རིན་པོ་ཆེ་གསུངས་སོང་། ང་དགེ་ཕྲུག་བརྒྱད་དང་དགེ་རྒན་བརྒྱད་ཡོད་ཟེར་ཏེ། ད་སྤྲུལ་སྐུ་ཚོ་ལ་དེ་ག་ཚོད་ཀྱི་ཐུགས་བརྩེ་གནང་ནས་དཔེ་མི་ཉུང་ཉུང་ཅིག་མ་གཏོགས་མེད་ན་ཡང་ཅིག་བཙུགས་ཨེ་ཐུབ་ལྟ་བའི་གི་དགོངས་བཞེད་དེ་རེད། དེ་ཞུ་གི་ཞུ་གི་ལ་ད། ཐོག་མ་70འི་ནང་དུ་བ་ལ་དགོངས་བཞེད་དེ་འབྲུག་བཀྲ་ཤིས་ཆོས་གླིང་དེ་ལ་བཤད་གྲྭ་གྲྭ་པ་500་ངེས་པར་དུ་བཙུགས་དགོས་ཡོད་ཟེར། དེའི་སློབ་ཚན་བསྒྲིགས་ཤོག་སོང་ཡང་སློབ་ཚན་བསྒྲིགས་པ་རེད། དེ་དུས་ཁྲ་འགུ་རིན་པོ་ཆེ་བཞུགས་ཡོད། སློབ་ཚན་བསྒྲིགས་སྐབས་ལ་སློབ་ཚན་སྒྲིག་སྟངས་དེ་ཡང་སྤྱིར་བཏང་གཞུང་ཆེན་པོད་ལྔ་བྱས། དེའི་སྒང་ལ་བཀའ་བརྒྱུད་སྤྱི་ཡི་གཞུང་ད་ལྟ་ད་གང་དགོངས་གཅིག་འདྲ་བོ། འབྲུག་པའི་གི་དེ་ནས་གདམས་གསུམ་གནས་རྒྱ་ཆེར་འགྲེལ་འདྲ་བོ། བཀའ་བརྒྱུད་སྤྱི་གི་གཞུང་མང་པོ་བཞག་གནང་བ་རེད། ཧ་ལམ་ཅིག་རྣམ་པ་འདྲ་བོ་དེ་དྭགས་པོའི་གསུང་འབུམ་ནང་ནས་མང་ཆེ་བ་ཞུ་གླེང་དང་གསོལ་མཆོད། དེ་ནས་ཁ་པང་སྔོན་སོང་དེ་བྱས་དེ་བཞག་གནང་བྱས་ནས། དེ་ནས་ད་ག་ནང་བཞིན་གྱི་ད་ལྟ་ཕྱག་ཆེན་རྒྱ་གཞུང་ནང་ནས་ས་ར་ཧའི་དོ་ཧ་སྐོར་གསུམ་དེའི་འགྲེལ་པ་དང་བཅས་པ་བཙུགས་གནང་བྱས་ནས། དེ་ནས་དེའི་རྒྱབ་རྟེན་ལ་ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ། ཏིང་ངེ་འཛིན་རྒྱལ་པོའི་མདོ། དེ་ནས་མདོ་སྡེ་ས་བཅུ་པ་ལ་ཡིན། དེ་མདོ་གསུམ་འདྲ་བོ་ཅིག་བཞག་བྱས་ནས། འོ་ད་དེ་འདྲའི་ཅིག་བཙུགས་ཡས་ཀྱི་དགོངས་བཞེས་གནང་བ་རེད་དེ། དེ་ཆ་ཚང་ཅིག་འགྲུབ་མ་ཐུབ་པ་རེད། ཡིག་ཆ་དེ་ཚོ་གང་ག་པར་ལ་བརྒྱབ་ཚར་ར་རེད། ཡིན་ནའི་འགྲུབ་ཡོད་མ་རེད། འོ་ད་དེ་འདྲའི་ཅིག་ལྷག་བསྡད་པ་རེད། དེ་གཞུག་གུ་ཐུགས་ཐག་བཅད་ནས་རབ་བརྟན་ལ་བཤད་གྲྭ་བཙུགས་ཡས་བྱས། ལྷ་ཁང་དེ་ཚོ་ད་ལྟ་ཁང་པ་འོག་མ་དེ་བརྒྱབ་ཚར་ར་རེད། དེ་འདྲ་ཞིག་ལ་སྐུ་ཞི་བར་གཤེགས་རེད་བ། དེ་སྐུ་ཞི་བར་གཤེགས་པའི་སྐབས་ལ་ད་བཤད་གྲྭ་ལ་འཚོ་རྟེན་འདི་ཡིན་དེ་ཡིན་གང་མེད་རེད། ད་ཕྱག་བྲིས་ནི་བཀྲམ་ཚར་རེད། ཡིད་བཞིན་ནོར་བུ་སྐུ་མ་གཤེགས་གོང་ནས་དགུན་ཁ་རེར་གྲྭ་པ་གཉིས་རེ་གཏོང་ཤོག་ད་ཡ་ཕལ་ཆེར་ཕལ་ཆེར་དེ་བྱས་ཡར་མར་བརྒྱབ། དེའི་སྒེར་ལ་ད་ལྟ་འཇམ་དབྱངས་ཁོང་གི་གྲྭ་པ་ཆ་ཚང་དེ་བརྒྱབ། ཡར་གང་གི་སྤྲུལ་པའི་སྐུ་རྣམ་པ་ཚོ་ཆ་ཚང་མར་བརྒྱབ་འོང་དུས་མི་ཕལ་ཆེར་60་70་བྱས་དེ་འཛོམས་ཀྱི་ཡོད་རེད། ད་དེ་ལ་འཚོ་བའི་མཐུན་རྐྱེན་དང་དེ་ཚོ་གྲ་སྒྲིག་དགོས་དུས། ད་འདི་ཡིན་བསམ་པ་རྩ་ནས་མེད་རེད། ད་ཕྱག་མཛོད་སྐུ་ཞབས་ལ་ཕར་ཞུ་དུས་ཕྱག་མཛོད་སྐུ་ཞབས་ཀྱིས་ང་ལ་ནི་བཀའ་མོལ་པའི་གང་གང་གནང་མ་བྱུང་། དེ་ལས་འཚོ་བ་སྤྲད་ཡས་འདི་ཡིན་ཟེར་བ་ཅིག་རྩ་ནས་མ་བྱུང་གསུངས་སོང་། དེ་ནས་ད་ག་འདྲས་བྱེད་དགོས་རེད། ཅི་འདྲས་བྱེད་དགོས་ཟེར་དུས། དེ་ནས་རིན་པོ་ཆེ་རྣམ་པ་ཚོ་གི་དེའི་ཁ་ཐུག་དེ་ལ་བྱམས་མགོན་སི་ཏུ་ཡར་བཞུགས་ཡོད། ཁོང་རྣམ་པས་ངས་སྤྲད་ཁོས་སྤྲད་ཟེར་མཁན་སུ་བྱུང་མ་སོང་། དེ་འདྲས་ཅིག་ལ་རིན་པོ་ཆེ་གིས་འོ་ཡ་ད་ངས་གནས་སྐབས་ཅིག་ལ་ལྟ་གི། ངས་ལྟ་གི་གསུངས་ནས། ཐོག་མར་ལ་བཤད་གྲྭ་འགོ་ཡར་བཙུགས་དུས་ད་གཉེར་པ་ད་ལྟ་བཀྲ་ཤིས་ལྷ་དར་ཟེར་མཁན་དེ་མཚུར་ཕུ་ནས་ཚུར་སླེབས་པ་རེད། དེ་བཤད་གྲྭའི་འགོ་གཉེར་པ་བྱེད་གསུངས་སྐུ་མདུན་བཀའ་གནང་རེད། ཁོང་ནི་བོད་སྐད་ཅིག་རེད་མ་གཏོགས་སྐད་ཡིག་ཟེར་གལ་ཆེན་གི་མ་རེད། རྩིས་ཟེར་གལ་ཆེན་གི་མ་རེད། དངུལ་དེ་ཚོ་ང་ལ་བདག་པོ་རྒྱོབ་གསུང་གི་འདུག་ཐོག་མར་བདག་པོ་རྒྱབ་དུས། ཁོ་མོ་རིན་པོ་ཆེ་ཞིང་ཕེབས་དེ་གི་ཕྱག་དངུལ་གྱི་བེག་ནང་ལ་ཡིད་བཞིན་ནོར་བུ་གི་དགོངས་རྫོགས་གང་ག་བསྒྲུབས་ཚར་དུས་སྒོར་མོ་50000་ཕྱིན་འདུག་དེ་གསོལ་རས་མར་གནང་བྱུང་། ད་དེ་གའི་ཡར་མར་ཕུལ་བྱས་ནས་དེ་ནས་བཤད་གྲྭ་དེ་བཙུགས་པ་རེད། དེ་བཙུགས་ནས་རིན་པོ་ཆེ་ཞིང་ཕེབས་དེ་གི་བཤད་གྲྭ་དཀའ་ལས་ཁག་བསྡད་པའི་སྐབས་དེ་ལ་ལོ་གཉིས་དང་ཕྱེད་ཀ་ལ་གཟིགས་རྟོག་གནང་བ་རེད། འོ་ད་དེ་བྱས་དུས་ཡིད་བཞིན་ནོར་བུའི་དགོངས་བཞེད་དེ་ད་སྲ་ཏག་ཏག་འདྲ་བོ་ཡར་གོམ་པ་སྤོ་ཡས་འདྲ་བོ་དེ་འདྲ་བྱས་སྤོས་པ་རེད། རིན་པོ་ཆེ་ཕྱག་ལས་ཡིད་བཞིན་ནོར་བུའི་ཕྱག་ལས་ཀྱི་མཇུག་འཛོམས་ཡས་གཅིག་དེ་རེད། དེ་ནས་དེའི་སྒེར་ལ་མཇུག་འཛོམས་ཡས་གཉིས་པ་དེ། ད་གསུམ་པ་འདྲ་བོ་དེ་ལྡི་ལི་ལྷག་བསྡད་ཡོད་རེད། ལྡི་ལི་དེ་རྒྱབ་རྒྱུ་བྱས་ས་འདུལ་བྱས་ཚར་ནས་ཡིད་བཞིན་ནོར་བུ་གཤེགས་སོང་བ་རེད། ད་ཕྱག་མཛོད་སྐུ་ཞབས་དེ་མར་ཕེབས་སོང་། ཕེབས་ནས་ད་ཁོ་རང་གི་ཅིག་ཀོན་ཊེག་ཊར་དེ་ཚོ་ལ་ས་ཡིག་བསྐྱོན་ཁྲ་ཁྲ་ཁྲི་ཁྲི་བྱས། དེ་ནས་ད་དཔེ་ཆ་འདྲ་བོ་དེ་ཕར་ཚུར་ཐབས་ཤེས་བྱེད་རྒྱུ་བྱས། དེ་བྱས་ནས་ཡར་ཕེབས་ནས་དེ་ནས་ད་འབྲུག་ལ་ཕར་གང་ཟེར། ཡིད་བཞིན་ནོར་བུ་སྐུ་གདུང་ལྷ་ཁང་དེ་ཡིན་དགོས་ཀྱི་ཡོད་ཟེར། དེ་ལ་ཤུགས་བརྒྱབ། དེ་ནས་འབྲུག་ལ་འགྲོ་ཅིག་འབྲུག་གཞུང་ནས་བུ་ལོན་འདྲ་བོ་ཅིག་རག་ལྟ་ཡས་ཀྱི་རེ་བ་བྱས་པ་རེད། ཡིན་ན་ཡང་འབྲུག་ལ་སླེབས་ཚར་ནས་དེ་ལ་ད་ལྟ་ཧར་ཊི་ཨེ་ཊེག་ཐོན་ནས་གཤེགས་སོང་བ་རེད། དེ་ནས་དེ་གཤེགས་ཚར་ནས་ད་མཚུར་ཕུ་བླ་བྲང་ཞུ་མཁན་དེ་ལ་ད་ག་གེ་ལྷག་ཡས་མི་འདུག་དེ་སྐབས་ང་ཚོ་མི་ཊིང་མང་པོ་བྱས་པ་ཡིན། ང་ཡང་དེ་དུས་ད་ལས་ཀ་ལས་མཁན་གྱི་ནང་དེ་སླེབས་བསྡད་པ་ཡིན་ཙང་ངས་ཤེས་ཀྱི་རེད་བ། ག་གེ་ལྷག་ཡས་མི་འདུག་ག་གེ་མི་ལྷག་པའི་སྒེར་ལ་བུ་ལོན་སྒོར་མོ་འབུམ་9་འདུག་ད་དེ་བུ་ལོན་དེ་ཚོ་ཕར་སྤྲད། ད་སྤྲད་སྟེང་ན་ག་རེ་ཡོད་རེད་ཟེར་ན། བླ་བྲང་སྟོང་པ་སྟོང་རྐྱང་རེད་ཤག་ག་གེ་མི་འདུག་ད་སྤྲད་སྟེང་འདྲ་བོ་དེ་ང་ཚོ་ལ་དེ་དུས་པར་བརྒྱབ་བཞག་པའི་ཚེ་པར་གྱི་འབུམ་དེ་ཟུར་དུ་བཙོང་ཡས་ཡོད་རེད། ད་འབུམ་དེ་ཕར་གང་ཚང་ཅི་ཚང་བྱས། དེའི་གི་ཚུར་བབ་སྒོ་དེ་སྤྲད་གིན་སྤྲད་གིན་སྤྲད་གིན་བྱས་ནས་བུ་ལོན་དེ་ཕར་སྤྲད་ཡོད་རེད། ད་དེ་འདྲ་ཅིག་ལ་ད་མི་ལ་ས་ཡིག་བསྐྱོན་ཚར་རེད། ཁོ་ཀོན་ཊེག་ཊར་དེ་བིག་བྷ་ར་དར་ཀམ་པ་ནི་ཟེར་མཁན་དེ་རེད། ཁོ་ལ་ད་ལོ་གཅིག་གི་ནང་ཚུད་ལ་ཕལ་ཆེར་དེ་དུས་ཀ་རོར་10་15་ཅིག་སྤྲད་ཡས་ཀྱི་ཁས་ལེན་གནང་ཚར་རེད། ཀ་རོར་ཕལ་ཆེར་ཀ་རོར་ད་8་9་ཅིག་ཡིན་ས་ཡོད། ད་དེ་སྤྲད་ཡས་ཀྱི་ཁས་ལེན་གནང་བཞག་འདུག་དེ་རིན་པོ་ཆེ་ཕེབས་སོང་རེད། ད་རིན་པོ་ཆེ་མར་ཕེབས་བྱས་ན་ད་གང་ཡིན་ན་མིན་ན་ངས་མ་འཇུ་རང་འཇུ་རེད། ད་འཇུ་མཁན་ནི་སུ་གཅིག་མི་འདུག་ངས་འཇུ་དགོས་ཀྱི་རེད་གསུངས་བྱས་ནས། དེ་ནི་ཁོང་རང་གི་འདི་ཡི་གི་ཕྱོགས་ལ་དེ་དུས་བཤད་གྲྭ་སྐྱོན་ཡས་ཅེས་སྒོར་ཁ་ནང་ལ་ས། སྒོར་ཁ་ནང་ལ་ད་དུང་ས་དེ་གཟིགས་ཡིན་ས་མེད། ས་གཞན་དག་ཅིག་ལ་གཟིགས་ཡོད་ས་ཡོད། དེ་ན་བཤད་གྲྭ་རྒྱག་ཡ་དང་ཁོང་རང་གི་གདན་ས་འདྲ་བོ་ཅིག་གཟིགས་ཡོད་རེད། དེ་ཡིན་དེ་ཚོ་གང་ག་བློས་བཏང་བྱས་དེའི་གི་ཞལ་འདེབས་འདྲ་བོ་གང་ཐོབ་པ་དེ་ཐོག་མར་ཀོན་ཊེག་ཊར་དེ་ལ་ཕར་སྤྲད། དེ་ནས་སྤྲད་ནས་ཀོན་ཊེག་ཊར་དེ་ལ་བཀའ་མོལ་གནང་། ད་འདི་འདྲ་འདི་འདྲ་རེད་གསུངས། ང་ཚོ་ཕྱག་མཛོད་གཤེགས་ཚར་རེད། དངུལ་ཟེར་མི་འདུག་དེ་ནས་ཡོད་པ་དེ་ནི་འདི་ཡིན། ད་སྐུ་མཁྱེན་ཁྱོད་ཏོག་ཙམ་དུས་ཚོད་ཕར་འགྱངས་ཅིག་བྱེད་རོགས་བྱེད། དེ་ཀོན་ཊེག་ཊར་དེ་མི་ཡག་པོ་ཞིག་འདུག་དངོས་གནས་དྲང་གནས་མི་ཞིག་འདུག་དེ་ཁོས་བསམ་བློ་བཏང་། ད་གང་དངོས་གནས་མེད་མི་འདུག་ ཡིན་ནའི་འདི་ཚོ་ལས་ཡས་དེ་ནི་ད་ལྟ་ཨ་ཤི་རམ་ཅིག་རྒྱག་གི་འདུག་ཟེར། ཁོས་ཨ་ཤི་རམ་ཟེར་གི་འདུག་དེ་དེ་རྒྱག་གི་འདུག་བསམ་ནས་ད་ཁོས་བསམ་ན་བཏང་ཆོག་ཟེར་ནས་ལོ་3་ཡིན་ན་ཅིག་ཕྱིར་འགྱངས་བྱས་པ་རེད། ལོ་3་གི་ནང་ཚུད་ལ་ཁོ་ལ་སྤྲད་དགོས་ཡ་དེ་གང་ག་སྤྲད་རྒྱུ་བྱས། དེ་ནས་རིན་པོ་ཆེ་གཞན་ཕན་གླིང་གི་ཡར་མར་ཕེབས་བྱས་ནས་ད་ཡིད་བཞིན་ནོར་བུའི་དགོངས་པ་སྐོང་ཚུལ་འདྲ་བོ་དེ་འདྲས་བྱས་བསྐོངས་པ་རེད། ད་ཡིད་བཞིན་ནོར་བུའི་འཕྲིན་ལས་ཀྱི་མཐའ་འདྲ་བོ་དེ་ད་མ་རྫོགས་པ་དེ་རིན་པོ་ཆེ་གཞན་ཕན་གླིང་གིས་ཏན་ཏན་དེ་གསུམ་ཀ་སྐྱོང་བ་རེད། དེ་སྐྱོང་བ་དེ་ད་ད་ལྟ་ག་རེ་ཟེར་རམ་འདེགས་ཀྱི་ལས་བྱེད་རྙིང་པ་ད་བགྲེས་པ་ཚང་མས་ཧ་གོ་གི་ཡོད་རེད། དཔེར་ན། སྐབས་དེ་དུས་ཀྱི་ལས་བྱེད་ནང་ལ་ཡོད་བསྡད་པ། ད་དེའི་སྐབས་དེ་དུས་རྡོ་རྗེ་སློབ་དཔོན་ཡོད་རེད། གནས་མདོ་རིན་པོ་ཆེ་རེད། དེ་ནས་དབུ་མཛད་ངེས་དོན་ལགས་རེད། དབུ་མཛད་ཡེ་ཤེས་ལགས་རེད། ལས་ཀའི་ནང་ལ་ཡོད་མཁན་གཅིག་ང་རང་རེད། ད་དབུ་ཆོས་ཅིག་ལོ་ཆུང་བ་ཚོ། ང་ཚོ་དེ་དུས་ལོ་ཆུང་བའི་གྲས་རེད་ད། ལོ་ཆུང་བའི་གྲས་རེད། ད་རྒན་རྒོན་འདི་འདྲ་ཆགས་ཚར་རེད་མ་གཏོགས། དེ་ང་ཚོའི་གྲས་ཚང་མས་ཧ་གོ་གི་ཡོད་རེད། དེ་ཧ་གོ་དུས་དཔེར་ན་རམ་འདེགས་ཀྱི་གནད་འགག་འདྲ་བོ། རམ་འདེགས་འུ་ཐུག་ཀརྨ་པའི་བླ་བྲང་ལ་གང་ཡང་མེད་པ་ཆགས་པའི་དུས་དེ་ལ་མགོ་ནས་གཟིགས་གནང་མཁན་དེ་རིན་པོ་ཆེ་ཡིན་པ་ཧ་གོ་དུས། རྗེས་མ་རྙོག་ཁྲའི་སྐབས་ལ་ཡིན་ན་ཡང་བསམ་བློ་བཏང་ས་ཕྱོགས་གཅིག་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ང་ཚོ་བསླུ་གི་མ་རེད། ད་གལ་སྲིད་བསླུས་སོང་བ་ཡིན་ན་སྐྱེ་བ་སྔོན་གྱི་ལས་རེད་ཟེར་ནས་ཐག་གཅོད་བྱེད་སྟངས་འདྲ་བོ་དེ་འདྲ་བྱས་ནས། རིན་པོ་ཆེ་གིས་ཐུགས་ཐག་གང་གཅོད་པ་དེའི་སྐོར་ལ་སོང་བསྡད་པ་དེ་འདྲ་རེད། གནད་འགག་འདྲ་བོ་དེ། དེ་ནས་ད་དེ་ནས་ཡར་ཡར་ཡར་བྱས་ནས་བཤད་གྲྭ་དེ་ཡག་པོ་འདྲ་བོ་བྱུང་། དེ་ནས་ལྡི་ལིའི་གདན་ས་ཡག་པོ་འདྲ་བོ་ཆགས་པ་རེད། དེ་ནས་རིན་པོ་ཆེ་ཁོ་རང་གི་དམ་པའི་ཆོས་ཀྱི་ཉམས་བཞེས་གནང་ཚུལ་འདྲ་བོ་དེ་ད་ང་ཆུང་ནས་མཉམ་དུ་གཤིབ་བསྡད་པ་ཡིན་དུས། ཧ་ལམ་ཧ་ལམ་ད་ཐུགས་ཀྱི་རྟོགས་པ་ད་ཧ་གོ་གི་མ་རེད་དེ། ཡིན་ནའི་སྣང་ཚུལ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ང་ཚོ་གསུང་གི་འདུག་པ། དཔེར་ན་གདམས་པ་གསུམ་གྱི་གནད་འགག་འདྲ་བོ་ཅིག་ལ་ཐུག་ཡོང་བ་ཡིན་ན་ཡང་། དེ་ནས་གདམས་གསུམ་ངོ་བོ་ག་ཡིན་གོ། ངོ་བོ་གཅིག་ལྡོག་པ་ཐ་དད། དེ་ནས་ཡོན་ཏན་ཡར་ལྡན་ཟེར་མཁན་གྱི་ལུགས་སྲོལ་གཅིག་འདུག་བ། དེ་ནས་མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་ན་གདམས་གསུམ་དེ་དཔེར་ན་ཉི་ཟླ་སྐར་གསུམ་ལྟ་བུ་ཅིག་རེད། སྟོང་གནས་ཐ་དད། སྟོང་གནས་ཐ་དད་བཀའ་བརྒྱུད་པ་ཡིས་བཞེད་ཟེར་ནས་ད་ལྟ་ཀརྨ་འཕྲིན་ལས་པས་རྗེ་ཆོས་གྲགས་རྒྱ་མཚོ་ལ་བཀའ་འདྲི་ཞུས་པའི་དྲིས་ལན་ནང་ལ་ཡང་དེ་འདྲ་གསུངས་འདུག་བ། དེ་ཡིན་དུས་དཔེར་ན་བཀའ་བརྒྱུད་པའི་གི་གདམས་པ་གསུམ་ཞུ་བའི་སྐབས་ལ་ཆོ་ག་ཐ་དད་བརྒྱུད་ནས་ཞུ་དགོས་ཡོད། གནས་པའི་ཚེ་ན་ཡང་གནས་ས་ཐ་དད་ལ་གནས་དགོས། གཏོང་བའི་ཚེ་ན་ཡང་ཐ་དད་དུ་གཏོང་འགྲོ་ཟེར་ཡ་དེ་དམིགས་བསལ་དྭགས་པོ་རིན་པོ་ཆེ་གི་གསུང་ཚུལ་ཅིག་རེད་འདུག་བ། དེ་ཡིན་དུས་རིན་པོ་ཆེ་གི་ཡིན་ན་ཡང་དགོངས་བཞེད་དེ་ག་རང་གནང་གི་རེད། དཔེར་ན་སོ་ཐར་གྱི་གདམས་པ་ཡིན་ན་ཡང་ཁོ་རང་གི་ག་རེ་གསུང་བྱ་ཡིན་པ་དེ་མིག་གི་འབྲས་ལྟར་དུ་གསུང་མཁན་གཅིག་དང་། དེ་ཡང་སོ་ཐར་གྱི་གདམས་པ་ཁོ་ཉན་ཐོས་བྱེ་བྲག་སྨྲ་བའི་ལུགས་ལྟར་དུ་བྱས་ན་རྫས་ཡོད་ཡིན་གསུང་གི་ཡོད་རེད་བ། དེ་ནས་ཞུ་དུས་ཡང་རྫས་ལྟར་དུ་དང་། གནས་དུས་ཡང་རྫས་ལྟར་དུ། གཏོང་དུས་ཡང་རྫས་ལྟར་དུ་གཏོང་དགོས་པའི་གི་ཉམས་བཞེས་ཆ་ཚང་གནང་མཁན་ཅིག་རེད། དེ་ནས་བྱང་ཆུབ་སེམས་དཔའི་གདམས་པ་ནི་ད་དེ་རེད། གདམས་གསུམ་གྱི་གནད་འགག་འདྲ་བོ་ཅིག་ཡིན། བླ་མའི་དམ་ཚིག་ཟེར་མཁན་དེ་ཡིན་ན་ཡང་རིན་པོ་ཆེ་གཞན་ཕན་དེ་གས་དངོས་གནས་དྲང་གནས་བླ་མ་གང་བྱུང་མང་བྱུང་རྩ་ནས་དབང་ཞུ་གི་མ་རེད། ཁ་ཤས་ཀྱིས་ཟེར་གི་འདུག་བ། ཞྭ་དམར་རིན་པོ་ཆེ་ཐུགས་རྒྱལ་ཚ་བོ་རེད། བླ་མ་ཚང་མ་རྩ་ནས་དབང་ཞུ་གི་མ་རེད་ཟེར་གི་འདུག་བ། དེ་མ་རེད་བ། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་དགོས་ན། བླ་མ་ལ་ཡང་ཞིབ་ཕྲ་བལྟ་དགོས་ཀྱི་རེད་བ། དཔེར་ན་ཀུབ་ལ་ཁཱན་གྱིས་ད་ལྟ་དབང་ཞུ་གི་ཡིན་ཟེར་ནས་ས་སྐྱ་པཎ་ཆེན་ནས་ཞུ་ཡོང་དུས། ས་སྐྱ་པཎྜི་ཏ་གིས་ངས་ཁྱོད་ལ་བརྟག་པ་བྱེད་དགོས། དབང་ཟེར་མཁན་དེ་གང་བྱུང་མང་བྱུང་མ་རེད་ད་ཟེར་བྱས་ནས་བརྟག་པ་ལོ་3་ལ་གནང་འགྲོ་བ། དེ་ནས་སོག་པོ་རྒྱལ་པོ་ཡང་དེ་ནས་ད་གང་ཟེར་བླ་མ་ལ་ཡང་ངས་བལྟ་དགོས་ཀྱི་ཡོད་ཟེར་ནས་ལོ་3་ཡར་བརྟག་པ་བྱས་ནས་སླར་ལོག་བརྟག་པ་ལོ་6་བྱས་པའི་ལོ་རྒྱུས་ཁོ་རང་ནང་ལ་གསལ་བསྡད་པ་རེད། དབང་ཟེར་མཁན་དེ་འདི་ཕྱི་གཏན་གྱི་འདུན་མ་ཅིག་སྒྲུབ་དགོས་དུས་གང་ཐུབ་ཅི་ཐུབ་བྱེད་རྒྱུ་མིན་པ་ཅིག་ཚང་མས་མཁྱེན་གྱི་རེད་བ། ད་ཧ་ལམ་ང་ཚོ་རྡོ་རྗེ་ཐེག་པའི་ལམ་ལ་ཞུགས་དུས་དེ་འདྲས་ཀྱི་ནང་ལ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། རིན་པོ་ཆེ་གཞན་ཕན་དེ་དེ་ག་རང་རེད། ཅིག་བཀའ་དབང་གསན་ཚར་བའི་གཞུག་གུ་དེ་བླ་མའི་དམ་ཚིག་ལ་གནས་ཐག་ཆོད་གནང་མཁན་ཅིག་དང་། དེ་ནས་བཀའ་དབང་ཞུ་ཡས་དེ་ཁག་པོ་རེད། ཡང་མི་ལ་ཕར་བཀའ་དབང་གནང་ཡས་དེ་ཡང་དཔེ་མི་སྲིད་པ་དབང་ཆེན་དེ་ཚོ་གནང་ཡས་ལ་དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་རིན་པོ་ཆེ་ཐེངས་གཅིག་ད་རིན་པོ་ཆེ་དབང་གནང་གི་མི་འདུག་ཟེར་བའི་སྐད་ཆ་དེ་མང་པོ་ཡོད་རེད། ཐེངས་གཅིག་ང་ཚོ་བཀའ་མོལ་ཞུ་རྒྱུ་བྱུང་སོང་། ཏོག་སྒར་མི་གཞན་ཕན་དེ་དེ་ཡོད། ད་བཀའ་དབང་འདྲ་པོ་ཏོག་ཙམ་གནང་བཞག་ན། དེ་འདྲའི་བཀའ་མོལ་ཞུས་སོང་། དབང་ཆེ་དེ་ཚོ་དེ་རིན་པོ་ཆེ་གཞན་ཕན་དེ་གསུངས་སོང་། རྒྱལ་དབང་རྡོ་རྗེ་འཆང་གི་བཀའ་ཡོད། ཁྱེད་རང་དགུང་ལོ་40་ཡར་བརྒལ་ནས་50་མ་སོན་བར་དུ་དབང་ཆེན་རྩ་ནས་མ་གནང་ཨ། དབང་ཟེར་མཁན་དེ་ལས་སླ་པོ་ཞིག་མ་རེད་ད། གང་བྱུང་མང་བྱུང་ལས་འཁོར་སློབ་མ་བསྡུ་ཡས་དང་དཔལ་འབྱོར་འདུ་འགོད་བྱེད་ཡས་ཆེད་དུ་དབང་དེ་འདོན་ཡས་མ་རེད། དེ་ཡིན་དུས་དབང་དེ་ཁྱེད་རང་གིས་ཉམས་བཞེས་བྱས་ནས་ད་ ད་དགུང་ལོ་ཅིག་40་ཡར་བརྒལ་50་ནང་ཕེབས་འོང་དུས་ད་བསྐུར་ན་འགྲིག་ས་རེད་བསམ་བསམ་ཅིག་གི་ཁྱེད་རང་ཐུགས་རྒྱུད་ཀྱི་རྟོགས་པ་ཅིག་མ་འཁྲུངས་ཀྱི་བར་དུ་ལ་གང་བྱུང་མང་བྱུང་བསྐུར་མ་བཞག་བཀའ་ཡོད། ངས་བསྐུར་ཕོད་ཀྱི་མི་འདུག་ཞུས་སོང་། དེ་དུས་ཕལ་ཆེར་རིན་པོ་ཆེ་དགུང་ལོ་38་ཀྱི་ནང་ལ་ཕེབས་པའི་སྐབས་རེད། དེ་དུས་རྙོག་དྲ་ཡང་ཡོད་མ་རེད། གང་གང་ཡོད་མ་རེད། དེ་འདྲའི་ཞིག་སྐབས་ལ་རིན་པོ་ཆེ་བཀའ་མོལ་གནང་སོང་། དེ་ཡིན་དུས་དཔེར་ན་དབང་ཅིག་བསྐུར་ན་ཕ་རོལ་པོ་གང་ཟག་དེ་ལ་དབང་དེ་ཅེས་དབང་དོན་གྱི་བྱིན་རླབས་དབབ་ཐུབ་པ་ཅིག་མ་བྱུང་བར་དུ་མ་བསྐུར་རེད། དེ་རྗེས་མ་རྒྱལ་དབང་རྡོ་རྗེ་འཆང་གི་ཡང་སྲིད་ཕེབས་དུས་བཀའ་བརྒྱུད་སྣང་མཛད་དང་དེ་ཚོ་གནང་སོང་ང་། གཅིག་ཤེས་ཀུན་གྲོལ་རེད། བཀའ་བརྒྱུད་སྣང་མཛད་རེད། དེ་ནས་བདེ་མཆོག་ཕག་མོ་འདི་ཚོས་ཀྱི་རྒྱལ་བ་རྒྱ་མཚོ་གང་གའི་དབང་ཆེན་གནང་སོང་ང་། ད་དེ་ཚོ་ཡང་བླ་མའི་བཀའ་ལྟར་དུ་གནང་གི་རེད་མ་གཏོགས་གང་བྱུང་མང་བྱུང་མི་གནང་མཁན་ཅིག་རེད། འོ་ད་དེ་ནས་སྤྱིར་བཏང་གི་སྐུ་ཆེ་བའི་ཡོན་ཏན་དེ་ཚོ་ནི་སྔ་མ་ངས་དེ་འདྲའི་བྱས་ཞུས་བཞག་ཡོད་དེ། དེ་ཚོ་ལས་ཁྱེད་རང་རྣམ་པ་ཚོ་ཏོག་ཙམ་གསན་བཞེས་གནང་ན་གསན་འདོད་ཡོད་ན་ནི་དེ་ནི་ཡང་བླ་མ་ལ་དད་པ་སྐྱེ་བའི་རྒྱུ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ད་ལྟ་སྤྱིར་བཏང་ད་ལྟ་རྒྱལ་དབང་མཐའ་ཡས་རྡོ་རྗེ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ཀུན་གཟིགས་རིན་པོ་ཆེ་གིས་ཕལ་ཆེར་བརྟག་དཔྱད་ནན་ཏན་དུ་གནང་བྱས་ནས་ཐུགས་ཐག་གཅོད་པ་ཅིག་རེད་མ་གཏོགས་གཞན་གང་ཡང་མ་རེད། དཔེར་ན་དེ་རིང་ཁ་སང་ཞྭ་དམར་རིན་པོ་ཆེ་གིས་དེ་ཁ་སང་ངས་དེ་འདྲ་ཅིག་མཐོང་སོང་། རིན་པོ་ཆེ་གཞན་ཕན་དེ་གའི་ཀརྨ་པའི་ཡང་སྲིད་སྐོར་ལ་དགག་པ་སྔ་རྗེས་བར་གསུམ་དུ་བྱས་པ་རེད་ཟེར་ཡ་ཅིག་འགྲོ་གི་འདུག་ཟེར་གི་འདུག་བ། དཔེར་ན་ཀརྨ་པ་པད་དཔར་གྱི་གླིང་རེད་ཟེར་ཡ་ཅིག་ད་ཀརྨ་པ་པད་དཔར་ཟེར་མཁན་ཡིག་ཆ་དེ་འབྲི་མཁན་ནང་ལ་ང་རང་ཡོད་ཙང་དེའི་སྐོར་ལ་ངས་བརྡབ་གསིག་ཞུ་དགོས་ཡ་འདྲ་བོ་ཅིག་ཆགས་པ་རེད། ང་ཁྱེད་རྣམ་པ་ཚོ་ལ་ཐུགས་ལ་དོགས་པ་འདྲ་བོ་ཁ་ན་དེ་འདྲས་མ་རེད་ལ། པའི་དྲུང་ཡིག་བསྟན་འཛིན་འདྲ་བོ་ཅིག་གིས་ཁོས་དེ་ནོར་འཁྲུལ་རེད་ཟེར་ཡ་དང་ལབ་ཐུབ་ཡ་གི་མི་མ་རེད། ཁོ་རྒྱལ་བ་ཀརྨ་པའི་གི་དངོས་གནས་དྲང་གནས་དམ་ཚིག་ལ་གནས་མ་ཐུབ་པའི་དམ་ཉམས་ཀྱི་མི་ཅིག་ཏན་ཏན་རེད། དེ་ལྟ་བས་ན་སྐད་ཆ་མང་པོ་མང་པོ་བཤད་དགོས་བྱུང་ན་གཏོར་མ་རེ་རེ་ལ་བཀའ་ཆེན་རེ་རེ་དངོས་གནས་ང་ཚོ་མ་ཤི་གོང་ལ་རྒྱག་དགོས་བྱུང་ན་རྒྱག་ཡ་ཡོད་བསྡད་པ་ཞིག་རེད། དཔེར་ན་དྲུང་ཡིག་བསྟན་འཛིན་1974་ལོ་ལ་དེ་ནས་རམ་ཐེ་ལ་རྙོག་དྲ་ཅིག་ཐུག་བྱས་ནས་ཡིད་བཞིན་ནོར་བུ་བཀའ་དང་། དེ་ནས་ཁོ་རང་དངོས་གནས་དྲང་གནས་ཅིག་གང་ཟག་རྒྱལ་པོ་དམ་ཡིན་ན་ཅིག་བཞུགས་ཡིན་ཟེར་ནས་འཁྲབ་འཁྲབ་འཁྲབ་རེད། འཁྲབ་འཁྲབ་འཁྲབ་མགོ་ངན་ཅིག་ཆ་ཚང་ཟས་དེ་འདྲ་བྱས་པ་རེད། དེ་འདྲའི་གི་གནས་སྟངས་ཡོད་བསྡད་པ་ཅིག་རེད། དེ་ནས་དེའི་རྗེས་ནས་བཟུང་སྟེ་ཡིད་བཞིན་ནོར་བུ་ལ་ལོག་ལྟ་ཏན་ཏན་སྐྱེས་ཡོད་རེད། ལོག་ལྟ་སྐྱེས་པའི་རྟགས་ལ་ཁོ་རང་གི་ནང་ལ་ཡང་སེམས་ཅན་འདྲ་མི་འདྲ་འཛུལ། ཁོ་རང་གི་སེམས་ཅན་བསད་དེ་འདྲ་འདྲ་མི་འདྲ་བྱས་པའི་ལོ་རྒྱུས་རེད། དེ་ནས་རམ་ཐེ་གི་ནང་ལ་དཀྲུག་ཤིང་དཀྲུག་ཅིང་རྐྱང་རྐྱང་བྱས་ནས་ལས་བྱེད་ལས་བྱེད་ཕར་ལྟར་དཀྲུག་གི་རེད། བླ་མ་དང་སློབ་མའི་ཕར་ལྟར་དཀྲུག་གི་རེད། དེ་འདྲའི་དཀྲུག་བསྡད་མཁན་མི་ཞིག་རེད་མ་གཏོགས་ཁོ་ཅིག་དམ་ལྡན་ཡིན་ཟེར་ནས་སྐད་ཆ་བཤད་ཐུབ་མཁན་དེ་འདྲའི་མི་གལ་མ་རེད། རིན་པོ་ཆེ་གི་ཡིན་ན་ཡང་ཀརྨ་པའི་ཡང་སྲིད་དེ་དངོས་གནས་ཕྱིན་ཅི་མ་ལོག་པ་ཅིག་མ་བྱུང་གི་བར་དུ་ལ་ངོ་ཤེས་གནང་ཡོད་མ་རེད། དཔེར་ན་ཁོང་རྣམ་པའི་ཕྱོགས་ནས་ར་བའི་རི་བོ་ཅིག་ལས་བསྡད་པ་ཅིག་མཁྱེན་བསྡད་ཀྱི་ཡོད་རེད། མཁྱེན་བསྡད་དུས་ཁས་ལེན་མ་བྱས་པ་རེད་ཁོ། དེ་ནས་གཞུག་གུ་གཞུག་གུ་ད་ཁོང་རྣམ་པ་ཚོ་གང་ག་ཟློས་གར་དུ་མ་སོང་ན་ཕྱི་ལ་འཁྲབ་ཡག་འཁྲབ་ཚར་དུས་རིན་པོ་ཆེ་ཁོ་རང་གི་ངོས་ནས་ཡང་ཐུགས་ཐག་ཅིག་གཅོད་པ་རེད་བ། ཐུགས་ཐག་ཅིག་གཅོད་བྱས་ནས་རྒྱལ་དབང་མཐའ་ཡས་རྡོ་རྗེ་གི་ཡང་སྲིད་སྐོར་དེ་ལ་ཡིན་ན་ཡང་དཔེ་དངོས་གནས་བརྟག་པ་མང་པོ་ཅིག་གནང་། བརྟག་པ་མང་པོ་ཅིག་གནང་ནས་ཐུགས་ལ་ངེས་པ་འདྲོངས་སྒོ་ནས་ཐུགས་ཐག་གཅོད་པ་ཅིག་རེད། གཅིག་ན་རིན་པོ་ཆེ་ཐག་གཅོད་སྟངས་འདྲ་བོ། རྒྱལ་དབང་མཐའ་ཡས་རྡོ་རྗེ་བཀའ་སྐོར་གྱི་སྒོས་ལ་ཆ་བཞག་ན། དཔེར་ན་རྒྱལ་དབང་རྡོ་རྗེ་འཆང་རིག་པ་རྡོ་རྗེ་བཞུགས་པའི་སྐབས་ནས་སྤྱིར་བཏང་བཤད་གྲྭ་དེ་ཚོ་བཙུགས་དུས། ད་འདི་ལ་དགོས་པ་ཆེན་པོ་ཡོད་ས་རེད། ད་ལྟ་བསམ་བློ་བཏང་བསྡད་དུས། དཔེར་ན་ཁྲིད་རྒྱུན་འདྲ་བོ་ཅིག་ཡིན་ན་ཡང་མི་ཕམ་གྱི་ཁྲིད་རྒྱུན་དེ་ཡིན་གཅིག་མིན་གཉིས་དགོས་ཡ་གཅིག་ལ་དགོངས་བཞེས་གནང་སོང་། དེའི་སྐབས་ལ་མཁན་པོ་སྤྱི་བཏང་མི་དང་གདན་འདྲེན་ཞུས་ན་མཁན་པོ་རིན་ཆེན་ཕེབས་ཀྱི་འདུག་མཁན་པོ་བརྩོན་འགྲུས་ཡང་ཕེབས་ཀྱི་འདུག་མཁན་དེ་འདྲ་ཕེབས་ཀྱི་འདུག་སྟེ། ཡིན་ན་ཡིན་གཅིག་མིན་གཉིས་ཁྲ་འགུ་རིན་པོ་ཆེ་ལ་ཨུ་ཚུགས་མཐའ་གཅིག་གནང་བྱས་ནས་ཁྲ་འགུ་རིན་པོ་ཆེ་མཁན་པོ་བསྐོས་གནང་བ་རེད། མི་ཕམ་གྱི་ཆོས་བརྒྱུད་རེད་གསུངས་བྱས་ནས། དེ་ནས་ད་དཔེར་ན་ང་རང་ཚོ་བཀའ་བརྒྱུད་པའི་རང་གཞུང་མང་པོ་ཧ་ལམ་ཧ་ལམ་དེ་དུས་རང་གཞུང་དེ་ཚོ་ཐོན་བསྡད་ཡོད་རེད་དེ། རྩ་བའི་སློབ་ཚན་གྱི་ནང་ལ་མི་ཕམ་གྱི་གཞུང་དེ་ཚོ་བསྒྲིགས་གནང་བ་རེད། དཔེར་ན། སྔ་མ་མཛད་ཡིན་ན་ཡང་མི་ཕམ་གྱི་འགྲེལ་པ་དེ་བཙུགས་ཡོད་རེད། ད་ག་ནང་བཞིན་གྱི་དབུ་མ་རྒྱན་དེ་ཡང་ཡིན་གཅིག་མིན་གཉིས་བཙུགས་གནང་བ་རེད། ད་ག་ཤེར་ཕྱིན་གྱི་འགྲེལ་པ་དེ་ཡང་མི་ཕམ་གྱི་འགྲེལ་པ་དེའི་སྒང་ནས་ཁྲིད་དགོས་ཡོད་གསུངས་བཀའ་གནང་ཡོད་རེད། དེ་ཚོ་ཡང་མ་འོངས་སྔོན་གཟིགས་ཀྱི་དགོངས་བཞེད་ཅིག་ཏན་ཏན་གནང་ཡིན་ས་རེད་བསམ་བསམ་ཅིག་ཡོད་རེད། དེ་ད་ཡིན་ངས་གོང་དུ་ཞུས་ཞུས་རེད། དཔེར་ན་སྦྱིན་བདག་གལ་ཆེ་བ་དེ་ཚོ་ལ་ཡང་ལོ་གཉིས་འམ་གསུམ་གྱི་ནང་ཚུད་ལ་ང་སླེབས་ཡོང་ཟེར་ནས་ཡང་ནས་ཡང་དུ་བཀའ་གནང་འདུག་དེ་རྗེས་མ་རྗེས་མ་ང་ཐུག་བསྡད་དུས་དེ་འདྲའི་གི་མི་གལ་ཆེན་མང་པོ་ཅིག་རྒྱུ་མཚན་དེ་འདྲ་ལ་བརྟེན་ནས་དཔེར་ན་རྒྱལ་དབང་མཐའ་ཡས་རྡོ་རྗེ་ལ་ ད་རེད་ཤག་བསམ་བསམ་ཅིག་གི་སེམས་ནང་ལ་འཁོར་སྟངས་དེ་འདྲས་རེད། དེ་གཅིག་ན་གཉིས་ན་དེ་ནས་ད་ད་ལྟ་རིན་པོ་ཆེ་ཞིང་ཕེབས་ཀྱི་ལུང་བསྟན་རེད། དེ་མ་ཟད་རྒྱལ་དབང་གོང་མ་གི་ཕལ་ཆེར་དགུང་ལོ་21་22་ལ་ཡར་ཕེབས་པའི་དུས་དེ་ལའང་གསུངས་བཞག་པའི་གསུང་མགུར་དེ་ཚོ་ལ་གཟིགས་པ་ཡིན་ན། དེ་ནི་ཧ་ལམ་ཧ་ལམ་དེའི་སྒང་ནས་རྒྱལ་དབང་མཐའ་ཡས་རྡོ་རྗེ་ལ་ཐེ་ཚོམ་མ་དགོས་པའི་གི་ཐུགས་ཐག་གཅོད་བཞག་ཡོད་རེད་བ། དཔེར་ན་རྒྱལ་བ་ཀརྨ་པའི་འདའ་ཁའི་ཞལ་ཆེམས་འདའ་ཁའི་ཞལ་ཆེམས་ཟེར་མཁན་དེ་ཚོ་ལ་ཆ་བཞག་ན། ད་འདུག་སེ་བྱས་ནས་གསེར་ཕྲེང་གི་རྣམ་ཐར་ཟླ་བ་ཆུ་ཤེལ་གྱི་ཕྲེང་བ་ལ་མར་ཞིབ་འཇུག་ཅིག་སྤེལ་གནང་དང་། སྤེལ་གནང་དང་དེ་ནས་ད་ཀརྨ་པ་སྐུ་ཕྲེང་ཁ་ཤས་ཅིག་ལ་འདའ་ཁའི་ཞལ་ཆེམས་དང་ཅིག་དེ་འདྲའི་མེད་པ་ཡིན་ས་རེད། དཔེར་ན་རྒྱལ་དབང་མཁའ་ཁྱབ་རྡོ་རྗེ་ངོས་འཛིན་དེ་གཙོ་བོ་སྐྱབས་མགོན་འབྲུག་ཆེན་ཀུན་གཟིགས་མི་འགྱུར་དབང་གི་རྡོ་རྗེ་གིས་གནང་བཞག་པ་ཅིག་རེད། དེ་ལ་མཁྱེན་བརྩེ་དང་ཀོང་སྤྲུལ་མཆོག་གླིང་གསུམ་ཀ་གིས་ཐུགས་མཐུན་བྱས་བྱས་ནས་ཐག་ཆོད་པ་ཅིག་རེད་མ་གཏོགས། དེ་མཁའ་ཁྱབ་རྡོ་རྗེ་དང་ཐེག་མཆོག་རྡོ་རྗེ་གཉིས་ཀྱི་བར་དེ་ལ། ཐེག་མཆོག་རྡོ་རྗེ་གི་ཡབ་ཚང་ནང་ལ་ཀརྨ་པ་ཅིག་འཁྲུངས་ནས་དགུང་ལོ་2་དང་ཕྱེད་ཀའི་སྒང་ལ་སྐུ་གཤེགས་སོང་བ་རེད། ད་དགུང་ལོ་2་དང་ཕྱེད་ཀའི་སྒང་ནས་གཤེགས་པ་དེ་གི་ཞལ་ཆེམས་ཡོད་མ་རེད། དེ་མེད་འོང་དུས་མཁའ་ཁྱབ་རྡོ་རྗེ་ཐུགས་ཐག་གཅོད་སྟངས་དེ་འདྲ་བྱས་ནས་བཅད་ཡོད་རེད། དེ་ནས་ཡང་རྒྱལ་དབང་12་པ་བྱང་ཆུབ་རྡོ་རྗེ་སྐུ་གཤེགས་ས་དེ་ཕལ་ཆེར་གང་ཡིན་གོ། ཁྲི་འདུ་གི་ཕྱོགས་ལ་གཤེགས་པ་རེད། ཞྭ་དམར་པཎ་ཆེན་ཆོས་ཀྱི་དོན་གྲུབ་དང་ཁོང་རྣམ་པ་གཉིས་ཉི་མ་གཅིག་སྔ་ཕྱི་ཡོད་མེད་བྱས་ནས་གཤེགས་པ་རེད། དེ་གཤེགས་དུས་སྐབས་ལ་ཡང་ཞལ་ཆེམས་འདི་ཡིན་བསམ་པ་ཅིག་མེད་རེད་དེ། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལ་གུ་རུ་རིན་པོ་ཆེ་ཞལ་མངོན་སུམ་དུ་གཟིགས། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་དང་ཁོང་རྣམ་པ་གཉིས་བཀའ་གྲོས་གནང་བའི་སྟེང་ནས་ཐག་གཅོད་བཞག་པ་དེ་འདྲ་རེད། དེའི་གསུང་སྒྲོས་རྣམ་ཐར་ཁ་ཤས་ཅིག་ཡོད། ད་དུང་སྐུ་ཕྲེང་ཁ་ཤས་ཅིག་ལ་དེ་བྱུང་བ་རེད། སྐུ་ཕྲེང་ཁ་ཤས་ཅིག་ལ་འདའ་ཁའི་ཞལ་ཆེམས་ཟེར་མཁན་དེ་སློབ་མ་གལ་ཆེན་དེ་འདྲ་ལ་བཀའ་གནང་ཅིག་ཡིག་ཐོག་ལ་ཕབ་མི་ཕབ་སྣ་ཚོགས་ཅིག་ཡིན་ས་རེད། སྐུ་ཕྲེང་ཁ་ཤས་ཅིག་ལ་ཡིག་ཐོག་ནང་བཀོད་བཞག་པ་ཡོད་རེད། ཡིན་ནའི་སྐུ་ཕྲེང་ཁ་ཤས་ལ་བཀའ་གནང་ལུང་བསྟན་གནང་ཡིག་ཐོག་ཏུ་བཀོད་པ་ཡིན་ན་ཡང་། ད་ལྟ་ང་ཚོ་རྣམ་ཐར་ནང་དུ་ཞིབ་འཇུག་བྱས་གཟིགས་ན་རྙེད་ཐུབ་པ་དེ་ཞེ་དྲག་ཡོད་མ་རེད། ད་ལྟ་རྙེད་ཐུབ་པ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དགུ་པ་དབང་ཕྱུག་རྡོ་རྗེ་ཞལ་ཆེམས་གནང་བ་དེ་གསེར་ཕྲེང་རྣམ་ཐར་ནང་གསལ་ཞིང་གསལ་བ་རྙེད་ཀྱི་རེད། དེ་ནས་རྒྱལ་དབང་ཐེག་མཆོག་རྡོ་རྗེ་གིས་ཁ་ས་བདུད་འདུལ་རྡོ་རྗེ་གིས་ཐེག་མཆོག་རྡོ་རྗེ་ངོས་འཛིན་གནང་བཞག་པ་དེ་གསལ་ཞིང་གསལ་བ་རྙེད་ཀྱི་རེད། ད་ག་ནང་བཞིན་གྱི་རྒྱལ་དབང་མཁའ་ཁྱབ་རྡོ་རྗེ་གིས་རྒྱལ་དབང་རིག་པ་རྡོ་རྗེ་ངོས་འཛིན་གནང་བཞག་པ་དེ་གསལ་གསལ་བ་རྙེད་ཀྱི་རེད། འོ་ད་དེ་ཚོའི་གི་ཡིག་ཆ་ཁག་གསུམ་དེ་དང་། དེ་ནས་ད་ལྟ་རྒྱལ་དབང་རིག་པ་རྡོ་རྗེ་གི་དགུང་ལོ་ཆུང་དུས་གསུངས་བཞག་པའི་མགུར་གླུ་དེ་ཚོ་བསྒྲགས་པ་ཡིན་ན་ད་གསལ་པོ་ཞེ་དྲག་ཡོད་རེད། མགུར་གླུ་དེ་ག་རང་རྒྱལ་དབང་ཀརྨ་པ་རང་བྱུང་ཁྱབ་བདག་རིག་པའི་རྡོ་རྗེ་འདའ་ཁའི་ཞལ་ཆེམས་རེད་ཟེར་ན་ཟེར་མ་ལོ་བ་དང་མ་ཆོག་པ་རྩ་ནས་མེད་པ་ཞིག་ཡོད་རེད། དཔེར་ན་ད་ལྟ་ག་རེ་ཟ། ད་དཔེ་འདྲ་ཞིག་ཞུས་པ་ཡིན་ན། ལོ་བདག་པོ་ཞལ་བརྒྱར་འཛུམ་པའི་དུས། དགའ་སྐྱིད་དུ་འཛུམ་པའི་སྨོན་ལམ་ཡོད་གསུངས་འདུག་བ། ལོ་ཡི་བདག་པོ་ཞལ། ཟླ་བའི་བདག་པོ་རྒྱལ་ཟླ། ཟིན་པའི་དུས་ཟེར་སྐབས་ལ་རྒྱལ་དབང་མཐའ་ཡས་རྡོ་རྗེ་དཔེར་ན་ལྡི་ལི་ལ་ཕེབས་པའི་གནས་སྐབས་དེ། བོད་ཟླ་12་པའི་ཚེས་པ་4་ལ་ཕེབས་པ་རེད། ཞྭ་ལོ་བོད་ཟླ་12་པའི་ཚེས་པ་4་ལ་ཏག་ཏག་ལ་ཕེབས་པ་རེད། ཁོ་དེ་ནས་ཐུགས་ཐག་གཅོད་བཞག་ཡོད་རེད། ད་དེའི་མགུར་གླུ་དེ་ལ་མར་འདུག་སེ་དགོངས་པ་ཅིག་བཞེས་པ་ཡིན་ན། དེ་ནས་སྐུ་ཚེ་དེ་ཉིད་ཀྱི་རྣམ་ཐར། སྐུ་ཞི་བར་གཤེགས་ཟིན་པའི་རྗེས་ནས་ག་རེ་ཡོང་རྒྱུ།